ཧའི་ཚང་མ་ལོ། ངའི་བརྙན་ཐུང་ཡང་བསྐྱར་དགོངས་ཚིག་ཨ་ཕ་ལ་ཐུགས་རྗེ་གནང་། ཨ་ནི་ད་རིང་ག་བརྙན་ཐུང་ལ་ཅ་ལག་ཅིག་སྐོར་ལ་ལབ་དགོས་བསམ་སོང་ར། ཅ་ལག་འདི་ད་ལྟ་མར་ཀེཊ་ལ་མགྱོགས་པོ་སླེབས་ཀྱི་རེད་ལས། ཨ་ནི་ཅ་ལག་འདི་ག་རེ་ལབ་ཡང་ད་དེ་རང་ཨེ་ནར་ཇི་བར་ལི་རེད་ལས། དེ་ཨེ་ནར་ཇི་བར་ལི། ཨ་ནི་ཁོ་ཚོ་གི་པེ་ཀེ་ཇིང་ཨེ་འདྲས་འགྲོ་འདུག་དེ་ལ་ཨེ་ནར་ཇི་བར་ལི་བྲིས་ཤག་ར། དང་པོ་པེ་ཀེ་ཇིང་སྐོར་ལ་སྐད་ཆ་བཤད་ན། ཨ་ནི་དེ་ལ་ཨིན་གྷི་རི་ཌི་ཡེན་སི་ག་རེ་བླུགས་ཡོད། ཨིན་གྷི་རི་ཌི་ཡེན་སི་གང་ཟག་ལ་གཟུགས་པོ་ལ་ཕན་རྐྱང་རེད་ལས་ར། ཨ་ནི་འདི་རྒྱབ་ལ་ག་རེ་བྲིས་ལབ་ན་ག་འདྲས་བྱས་ནས་ཟ་དགོས་ཡོད་མེད་ད་དེ་ཚོ་ར། ཨ་ནི་འདི་བ་ལ་ཁོ་རང་ཚོ་ཨེ་ནར་ཇི་བར་ལི་ག་རེ་ཡིན་པ་དེ་དེ་ཞིག་འགྲེལ་བཤད་རྒྱག་ཤག་ལས་ར། ཨ་ནི་ཨེ་ནར་ཇི་བར་ལི་དེ་ག་ལབ་རེད། རྩམ་པ་རང་རེད་ལས་ར། རྩམ་པ་ཡིན་ན་ཡང་རྩམ་པ་མཉམ་དུ་ཨོལ་རེ་ཌི་ཕི་ལེ་ཝར་མིག་སི་བྱེད་དགོས་ཡ། ག་འདྲས་ག་ཅིག་ལབ་ཡིན་ན་མཚམས་མཚམས་ང་ཚོ་ཨེ་འདྲས་ཆགས་ཡོད་ད་ཡ། ད་མཚམས་མཚམས་ང་ཚོ་གཟུགས་པོ་སྐྱོ་བོ་ཡིན་ན་རེད། གཟུགས་པོ་ཉོབ་ཏོ་ཡིན་ན་རེད། ཅིག་ཆགས་དུས་ང་ཚོ་ཧེལ་དི་ཟ་དགོས་ཡོད་ཡ། ཡང་ད་འདི་ཞིག་ལ་ཡིན་ན་ང་ཚོ་གི་ད་རྩམ་པ་རང་ཟ་འགྲོ་ན་ཡང་ང་ཚོ་རྩམ་པ་བླུགས། ཨ་ནི་པྲོ་སེ་སི་ཏིས་མང་པོ་ཡོད་ར། འདི་ལས་ད་ལམ་སང་ལམ་སང་ཟ་དགོས་ན་ཨ་ནི་ག་རེ་བྱས་ལབ་ན་འདི་ཐུར་མ་གཉིས་ནས་གསུམ་བར་དུ་ལ་བླུགས། ངས་ད་བླུགས་ནས་སྟོན་ར། པེ་ཀེ་ཇི་ཟ་ཟ་རྐྱང་ཡོད། འདི་ང་དངོས་ནས་ཟས་དེ་ཟ་ཡིན་པ་ཁ་ན་ང་ལ་འདི་པེ་ཀེ་ཇི་གཉིས་ར་ཟ། པེ་ཀེ་ཇི་གཞན་དག་འདི་ད་ངས་ཞིག་བཟོ་རོགས་ཡོད་ཡ། ཨ་ནི་འདི་ང་པེ་ཀེ་ཇི་གཉིས་པ་འདི་ང་ཁ་ཕྱེ་ཡིན། ནང་ལོགས་ལ་direction as per this one ལ་མང་ནང་ལོགས་ལ། ཐུར་མ་གཉིས་ནས་གསུམ་བར་དུ་བླུགས་ལ་ཤ། ཐུར་མ་ང་ཚོ་གཉིས་བླུགས་པ། ཐུར་མ་གཉིས་བླུགས། ཨ་ནི་འདི་ནང་ལོགས་ལ་ཆུ་ཚ་བོ་དང་འོ་མ་ག་རེ་མིག་སི་བྱེད་བྱེད་ལ་ཤ་ར། ནས་ང་ད་ཆུ་ཚ་བོ་རང་མིག་སི་བྱས་ག་ན་ང་ད་ལྟ་ཏིས་ང་འོ་མ་བཏུང་མེད། ཆུ་ཚ་བོ་ཏིས་མིག་སི་བྱས། ཨ་ནི་ལམ་སང་ཨེ་འདྲས་བྱས་ནས་དཀྲུག་དཀྲུག་བཏང་། So like འདི་ནང་ལོགས་ལ་ག་རེ་མངར་མོ་རོ་བྲོ་ཡ་འདུག like already གང་ཚོ་ཕི་ལེ་ཝར་མིག་སི་ཡོད་རྒྱུ་རོ་ཡ། མངར་མོ་བྲོ་ཡ་འདི་ངས་ག་ཡིན་ན་བསམ་སོང་། ཅི་ནི་བླུགས་ཡིན་ན་བསམ་སོང་། ཅི་ནི་བླུགས་མི་འདུག་ཡ། ག་ཅིག་ལ་ཁོང་ཚོ་ཇེ་གི་རི་བླུགས་ཤག་ཨ་ནི་འདི་ནང་ལོགས་ལ་འོ་འདི་ང་ཡག་པོ་རོ་མཐོང་སོང་། ང་ཚོ་དཀྲུག་དཀྲུག་ཏི་ཞིག་ཏི་ཞིག་དཀྲུག་དཀྲུག་ཞིག་བླུགས། ཨ་ནི་ཁོ་ཨེ་བཏུང་ཤ་རེད་ལས་ར། ཨ་ནི་དེ་ཚ་བ་འདི་ར། ད་རེས་བཞིན་བཏུང་། ཨ་ནི་བཞིན་བཏུང་ཤ་རེད་ལས་ར། འོ་ཐུ་ཨ་ནི་ཡིན། འདི་གར་མང་ཤོས་ག་ས་ལ་ཡིན་ན་ལས་ད་འདི་དང་པོ། རྩམ་པ་ཡིན་པའི་ལ་བྲོ་བ་ཞིམ་པོ་རུ་འདུག་ཡ། འདི་དང་ཤོས་ངེད་ལ་ང་རང་ག་ཅིག་པར་སོ་ནལ་ལི་ལས་ཡོད་ད་ར། ང་ད་འདི་རྩམ་པ་ཡིན་པའི་ལ་བྲོ་བ་ཞིམ་པོ་རུ་འདུག་ཨ་ནི་འདི་དམིགས་བསལ་གཉིས་པ་འདི་ག་རེ་ལབ་ན་འདི་ང་ཚོ་བོད་པ་རང་གི་སྟོན་རྒྱུ་ར་ར། ཨ་ནི་ཨེ་འདི་ཨའི་ཌི་ཡ་རུ་ས་རུ་འདི་ཡུན་སྙིང་རྗེ་མོ་མཐོང་སེ་ལམ་སང་ཟ་ཡ་ཡོད་རྒྱུ། ཨ་ནི་སི་པེ་ཤ་ལི་ང་ད་ཞོགས་པ་ལས་ཀ་འགྲོ་དུས་མཚམས་ལ་ང་གཉིད་ཕྱི་པོ་ཤོར་ཕྱི་པོ་སད་ཀྱི་ད་ར། ང་ཞོགས་པ་ཡང་ཁ་ལག་ལེགས་ཟ་ཟོས་རོ་ཤི་ན་ཕ་ལེ་རོ་རེ་དཀའ་ལས་ལ་ཁ་ཐུག་འདི་ཐུར་མ་གཉིས་སུ་བླུགས་ཆུ་བླུགས་ན་དཀྲུག་དཀྲུག་བཏང་ཚར་ར། གྲོད་ཁོག་ཡ་རྒྱག་རྒྱུ་གཟུགས་པོ་ལ་ཕན་རྒྱུ་རུ་ཡག་པོ་འཐུང་གི་འདུག་ཡ། ཨ་ནི་ག་ལས་ལ་ཡིན་ན། འདི་ག་ལོ་རེ་མར་ཀེཊ་ན་མགྱོགས་པོ་སླེབས་ཀྱི་རེད། ཨ་ནི་ཁྱོད་རང་ཚོ་ཚང་མ་ཡིན་གཅིག་མིན་གཅིག་ང་ཐེངས་གཅིག་ད་ཁྱོད་རང་ཚོ་འདི་ཉོས་ནི་ཨ་ནི་ག་ལོ་རེ་ཐེངས་གཅིག་ཉོས་ནི་ཨ་ནི་འདི་མཆོད་ཐུབ་ན་དཔེ་ཡག་པོ་རེད་བསམ་གྱི་འདུག་ཨ་ནི་ཁྱོད་རང་ཚོ་སྒོ་ནས་ཉོ་དགོས་ཡོད་མེད་འདི་ཁྱོད་རང་ཚོ་ལག་པ་རག་ལུས་ཀྱི་རེད། ན་ང་རང་པར་སོ་ནལ་ཅོའི་སི་ག་ལེ་ན་འདི་ང་རང་ད་ཡོད་ག་སོ་ལེ། ཚང་མ་ལོ་ད་རིང་ང་འདི་བརྙན་ཐུང་དེ་ག་རང་ཡིན། ཨ་ནི་ཐུགས་རྗེ་གནང་། Bye bye. Blowing kisses, busting